ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རིའི་རླུང་འཕྲིན་ཁང་གིས་ཚང་མ་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་ཡིན། ང་པད་མ་རྡོ་རྗེ་ཡིན། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཐད་ཀར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ཐེངས་འདིའི་ལས་རིམ་གྱི་ནང་དུ་རྒྱ་ནག་གི་སྲིད་འཛིན་ཟུར་པ་ཧུའུ་ཅིན་ཐའོ་གི་ལག་རོགས་གཙོ་བོ་ཞིག་ལ་ཚེ་གང་བོར་བཙོན་འཇུག་གི་ཁྲིམས་ཐག་བཅད་པ་དང་བཅས་བརྗོད་བྱ་གཉིས་ཀྱི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ཐོག་མར་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་གོ་སྒྲིག་བྱས་པའི་བོད་ཀྱི་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་ནང་ཞུགས་མཁན་དག་ལ་འགོ་ཁྲིད་ཟབ་སྦྱོང་གི་མྱོང་ཚོར་གྱི་ཐོག་ནས་བགྲོ་གླེང་ཞུ་རྒྱུ་ཡིན། བརྗོད་བྱ་འདི་གི་སྟེང་བགྲོ་གླེང་ཞུ་བར། ད་ལོའི་འགོ་ཁྲིད་ཟབ་སྦྱོང་གི་སྟེང་དུ་མཉམ་ཞུགས་བྱེད་མཁན་ཚེ་རིང་དབྱངས་འཛོམས་ལགས་གདན་འདྲེན་ཞུས་ཡོད། ཚེ་རིང་དབྱངས་འཛོམས་ལགས་ནི་ཨ་རིའི་མངའ་སྡེ་ཡུ་ཐ་ནས་དབྱར་ཁའི་གུང་སེང་དང་བསྟུན་ནས་ཟབ་སྦྱོང་ལ་ཕེབས་ཡོད་པ་རེད། ཡང་དེ་བཞིན་དུ་ཆོས་ཉིད་དོན་གྲུབ་ལགས་གདན་འདྲེན་ཞུས་ཡོད། ཆོས་ཉིད་དོན་གྲུབ་ལགས་ནི་ཨ་རིའི་མངའ་སྡེ་མ་ས་ཆུ་སེ་ཙི་ནས་འདི་ག་ཝ་ཤིང་ཏོན་དུ་བོད་རིགས་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་ལ་ཕེབས་མཁན་ཞིག་ཡིན། དང་པོ་དེ་རྣམ་པ་གཉིས་ཀ་འདིར་ཕེབས་པ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་གནང་། ང་ཚོ་དང་པོ་དེ་ཆོས་ཉིད་དོན་གྲུབ་ལགས་དང་པོ་སོ་སོ་ངོ་སྤྲོད་ཅིག་གནང་ན། ཨ་ནི་ང་རང་དང་པོ་སྐྱེས་ས་དེ་བོད་ནང་ལ་ཡིན། ཨ་ནི་བོད་ནས་འཛིན་གྲྭ་དྲུག་པ་བར་དུ་འགྲོ། ཨ་ནི་དེ་གི་རྗེས་ནས་འཛིན་གྲྭ་དྲུག་པ་ནས་ད་ལྟ་རྗེས་སུ་2003་ལ་རྒྱ་གར་ལ་སུ་ཇཱ་བོད་ཁྱིམ་སློབ་གྲྭ་ལ་ཡ་འཛིན་གྲྭ་བརྒྱད་པ་བར་དུ་འཐེན། ཨ་ནི་དེ་ནས་རྗེས་དེ་གི་རྗེས་ལ་ཝཱ་ར་ཎ་སི་འགྲོ། ཨ་ནི་ད་ལྟ་ཤཱ་སི་ཏྲི་གི་བར་དུ་སློབ་སྦྱོང་བྱས། དེ་གི་རྗེས་ལ་ཨ་ནི་ང་ཚོ་བོད་ཀྱི་སློབ་ཡོན་གྱི་རྗེས་ནས་ད་ལྟ་མེ་ས་ཆུ་སེ་ནང་ལ་ཆགས་པའི་ཧེམ་ཤར་ཀོ་ལེཇ་ནང་སློབ་ཡོན་རག་ཨ་ནི་ད་ལྟ་ཧེམ་ཤར་ཀོ་ལེཇ་ཧེམ་ཤར་མཐོ་རིམ་སློབ་གྲྭ་ནང་ལ་ཡ་ཨེ་ཤི་ཡ་གི་སློབ་སྦྱོང་དང་དེ་ག་ནང་བཞིན་ཨ་ནི་ནང་པའི་གི་ལྟ་གྲུབ་སྐོར་ལ་སློབ་སྦྱོང་འདྲ་བོ་བྱེད་ཀྱི་ཡོད། ལགས་སོ། ཐུགས་རྗེ་ཆེ་ལགས། ཚེ་རིང་དབྱངས་འཛོམས་ལགས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངའི་མིང་ཚེ་རིང་དབྱངས་འཛོམས་ཡིན། ཨ་ནི་ང་རང་སོལ་ལེག་སི་ཊི་ཡུ་ཊ་ནས་ཡིན། ཨ་རི་ལ་སླེབས་བྱས་ལོ་3་ཕྱིན་སོང་། ཨ་ནི་རྒྱ་གར་ལ་ཡོད་དུས་བོད་པའི་སློབ་གྲྭ་ལ་འཛིན་གྲྭ་བདུན་པའི་བར་དུ་འགྲོ་བྱས། ཨ་ནི་དེ་ནས་རྒྱ་གར་སློབ་གྲྭ་ལ་འགྲོ་ཡའི་གོ་སྐབས་བྱུང་སོང་། ཨ་ནི་ཨ་རིའི་ནང་ལ་2013་ལ་སླེབས་ཀྱི་གོ་སྐབས་བྱུང་། ཕ་མ་མཉམ་དུ། And then དེ་ནས་Gates Millennium Scholarship ཐོབ་བྱས་ཨ་ནི་Westminster College ལ་སློབ་སྦྱོང་Molecular Biology གི་སློབ་སྦྱོང་བྱེད་ཀྱི་ཡོད། ལགས་སོ། སྐྱེ་ཁམས་རིག་པའི་སྐོར་ནས་སློབ་སྦྱོང་བྱེད་ཀྱི་ཡོད་རེད། ལགས་སོ། ཐུགས་རྗེ་ཆེ། ད་རྣམ་པ་གཉིས་ཀ་ཅིག་ནས་དེ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ད་ཐེངས་ཀྱི་ཟབ་སྦྱོང་ནང་ཞུགས་མཁན་མི་11་འདུག་བ། ད་ཁྱེད་རང་ཚོ་ཟབ་སྦྱོང་གི་ཐད་ནས་ལས་རིམ་མང་པོ་ཅིག་གོ་སྒྲིག་བྱས་འདུག་དང་པོ་ཚེ་རིང་དབྱངས་འཛོམས་ལགས། ད་ད་རག་བར་དུ་ཅིག་ཟབ་སྦྱོང་མང་པོ་ཅིག་བྱས་ནང་གི་ཅིག་བག་ཆགས་གཏིང་ཟབ་ཤོས་དེ་ག་རེ་ཆགས་ཀྱི་འདུག་ད་གོང་ས་མཆོག་གི་སྐུ་ལས་བསྐྱོན་བཞག་རྒྱུ་དེ་དངོས་གནས་དཔེ་གལ་ཆེན་པོ་རེད་བསམ་བློ་བཏང་ཡ་དེ་ནི་ང་རང་སླེབས་དེ་རྒྱུ་མཚན་གཙོ་བོ་དེ་འོ་འདི་ཡིན། ཨ་ནི་ཉི་མ་དང་པོ་དེ་ལ་ཡ་བཀྲས་མཐོང་ལགས་ཀྱིས་བོད་པའི་རྒྱལ་རབས་སྐོར་ལ་ནི་མང་པོ་ཁོ་རང་གི་བཀའ་མོལ་ང་ཚོ་བཤད་བྱུང་སོང་། དྲི་བ་ཕར་ཚུར་དྲི་ཡས་བྱས་ནི་ད་ལྟའི་བོད་མིའི་གནས་སྟངས་འདི་ཐབས་སྡུག་པོ་ཆགས་བསྡད་དུས་ཨ་ནི་རྒྱལ་རབས་འདི་ཧ་གོ་ཡ་འདི་དངོས་གནས་གལ་ཆེན་པོ་ཡིན་པས་ཁོ་རང་གིས་ནི་དེ་ཞུས། ལགས་སོ། སྐུ་ངོ་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་རེད། ད་བོད་མི་མང་གི་ང་རང་ཚོ་བཀའ་བློན་ཁྲི་ཟུར་དང་དེ་བཞིན་དུ་ད་ལྟ་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་མ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་མ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་འགན་འཛིན་རེད། ལགས་སོ། དེ་ནས་ཆོས་ཉིད་འོད་ཟེར་ལགས། ད་ད་རུང་ཅིག་གྲོས་ཚོགས་ལ་འགྲོ་ཡ་དང་ཨ་རིའི་ཕྱི་སྲིད་ལས་ཁུངས་ལ་འགྲོ་ཡ་དང་ཡང་ཅིག་རྒྱ་མི་དང་མཉམ་དུ་སྐད་ཆ་བཤད་ཡ་དང་དེ་འདྲ་ཁྱོད་རང་ཚོ་ད་གོ་རིམ་མང་པོ་ཅིག་བྱས་འདུག་བ། ཁྱོད་ལ་ཅིག་བག་ཆགས་གཏིང་ཟབ་ཤོས་དེ་ག་རེ་ཆགས་སོང་། ལགས་རེད། ཨ་ནི་ང་རང་བོད་ནས་ལས་འགུལ་བྱས་འདུག་སེམས་པ་སོང་ཙང་དེ་ད་གཉིད་ལམ་འདྲ་བོ་ཚོར་སྣང་སླེབས་སོང་། ག་རེ་ལབ་པ་ཡིན་ན་ང་ཚོ་ད་ལྟ་གྲོས་ཚོགས་ནང་འགྲོ་ཡ་རག་པ་རེད། ཨ་ནི་ད་ལྟ་གྲོས་ཚོགས་གོང་གཉིས་ཆ་ནང་འགྲོ་ནེན་སི་པེ་ལོ་སི་གི་འཐུས་མི་རེད། ཨ་ནི་ང་ཚོ་གི་བོད་དོན་རྒྱབ་སྐྱོར་བྱེད་ཇིམ་མེག་གྷ་རོན་ཁོ་རང་ཚོ་རེད། ཨ་ནི་ད་ག་ནང་བཞིན་ད་ལྟ་ཕྱི་སྲིད་ལས་ཁུངས་འགྲོ་ནས་ང་ཚོ་བོད་དོན་འབྲེལ་མཐུད་པ། ཨ་ནི་ད་ག་ནང་བཞིན་ཁོ་རང་ཚོ་ད་ལྟ་ཕྱི་སྲིད་དྲུང་ཆེ་གི་ཕྱི་སྲིད་བློན་ཆེན་གྱི་མགྲིན་ཚབ་པ། ཨ་ནི་ད་ག་ནང་བཞིན་འཛམ་གླིང་ཆོས་ལུགས་མཐུན་ཚོགས་ཀྱི་ད་ལྟ་འཐུས་མི་འདུག་སེ་མཇལ་འཕྲད་འདུག་སེ་བྱས་ར་སོང་། ཁོ་རང་ཚོ་ཐུག་དུས་ང་ཚོ་བོད་ནང་ལ་ད་ལྟ་ང་ཚོ་འདུག་སེ་མཐོང་སྣང་ལ་ཡིན་པས་ནས་བོད་དེ་གནད་དོན་དེ་མི་སེར་ཡལ་འགྲོ་མཁན་འདྲ་བོ་ཞིག་དང་དེ་ཡིན་པས་ན། ཡིན་ནའི་ཤུགས་ལས་ང་ཚོ་ཨ་རི་གི་གྲོས་ཆོད་མང་པོ་བཞག་ཡོད་པ། ཨ་རི་གི་མི་མང་གི་སེམས་ནང་ལ་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་འགྲོ་བ་མིའི་ཐོབ་ཐང་དེ་ཚོ་ལ་ཡང་སེམས་ཁུར་ཡོད་པ། ཨ་ནི་ཨ་རི་གཞུང་གི་ངོས་ནས་ཡིན་ན་རྒྱབ་སྐྱོར་ཡོད་པ། ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་སླེབས་དུས་ང་ཚོ་བོད་དོན་དེ་རེ་བ་གསར་པ་ཅིག་སྐྱེ་ཡག་དུས་ཚོད་སླེབས་ཤག་མ་གཏོགས་རེ་བ་རྫོགས་ཡག་དུས་ཚོད་སླེབས་མི་འདུག་བསམ་ཡག་གི་ཚོར་སྣང་ཤུགས་ཆེན་པོ་རེ་སླེབས་སོང་། ལགས་སོ། ད་དཔེ་གལ་ཆེན་པོ་རེད། ལགས་སོ། ད་མཚམས་འདི་ནས་ང་རང་ཚོ་ཡང་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ད་བོད་རིགས་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་གི་ད་ལས་རིམ་འདི་ནི་ཕྱི་ལོ་2001་གི་ལོ་ཨ་རིའི་རྒྱལ་ས་ཝ་ཤིང་ཏོན་དུ་འགོ་ཚུགས་ཏེ་ད་ད་ལྟ་ད་ཡོ་རོབ་ཀྱི་ནང་དུའང་ཚོགས་བཞིན་པ་ཞིག་རེད། ད་འགོ་ཁྲིད་ཟབ་སྦྱོང་གི་ལས་རིམ་གྱི་ཐད་ནས་ང་རང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ལ་བཅར་འདྲི་ཅིག་ཞུས་ཡོད། ང་ཚོའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་ན་གཞོན་འགོ་ཁྲིད་ཟབ་སྦྱོང་འདི་བཙུགས་དགོས་ཡ་རྒྱུ་མཚན་གཙོ་བོ་གཉིས་ཆགས་བསྡད་ཡོད་རེད། གཅིག་དེ་ཨ་མི་རི་ཀའི་རྒྱལ་སའི་ནང་ལོགས་ལ་ཅིག་ཨ་རིའི་གཞུང་གྲོས་ཚོགས་འཛིན་སྐྱོང་ ལ་སོགས་པ་ལ་བོད་ཀྱི་གནད་དོན་དང་ད་ལྟ་བར་དུ་རྒྱབ་སྐྱོར་དང་ཅིག་རོགས་རམ་གནང་ཡག་གི་རྒྱུ་མཚན་གལ་ཆེ་ཤོས་ཅིག་རྒྱལ་བ་རིན་པོ་ཆེ་དེ་ཅིག་ཆིབས་བསྒྱུར་གནང་ཅིག་ཨ་མི་རི་ཀའི་དབུ་ཁྲིད་རྣམ་པ་ཚོ་མཇལ་འཕྲད་གནང་གི་ཡོད་རེད། འདིའི་རྗེས་ལ་འདིའི་ཅིག་གྲོས་ཚོགས་འཐུས་མི་རེད། ཨ་རིའི་གཞུང་གི་ལས་བྱེད་ཚོ་ལ་ཅིག་ཨ་རིའི་མི་མང་ངོས་ཕྱོགས་ནས་རྒྱབ་སྐྱོར་ཡོད་པའི་གི་ཚོར་བ་དེ་ཤུགས་ཆེན་པོ་ཡོད་པ་ཅིག་ཆགས་འདུག་འདི་ཡིན་དུས་ང་ཚོ་བོད་མི་ན་གཞོན་འགོ་ཁྲིད་ཚོས་ད་ཨ་མི་རི་ཀའི་ནང་ལོགས་ལ་ད་ལོ་བཅུ་ཕྲག་ནང་ལ་བོད་མི་མང་པོ་ཞེ་པོ་ཅིག་ཆགས་བསྡད་ཡོད་དུས། བོད་མིའི་ནང་ནས་ཨ་མི་རི་ཀའི་མི་མང་གི་བསམ་ཚུལ་བཏོན་པ་ནང་བཞིན་བྱས་རྗེས་གྲོས་ཚོགས་དང་འཛིན་སྐྱོང་ལ་ཕར་སླེབས་ཐུབ་ཡོད་པས། འདི་ཡས་ཨ་མི་རི་ཀའི་ཆབ་སྲིད་ཀྱི་འགྲོ་ལུགས་ཐོག་ནས་ཨ་རིའི་གཞུང་ནས་ཅིག་བོད་ཀྱི་ཐོག་ལ་རོགས་པ་རག་ཐུབ་ཡག་གི་དོན་དག་གཙོ་བོ་གཅིག་ཟེར། གཉིས་པ་དེ་ཨ་རིའི་བོད་མི་ན་གཞོན་ཚོ་གང་ལྟར་ཨ་མི་རི་ཀའི་སྤྱི་ཚོགས་ནང་གནས་བྱས་ཨ་རིའི་མི་སེར་ཆགས་བསྡད་ཡོད་དུས། ཨ་མི་རི་ཀའི་སྤྱི་ཚོགས་ནང་ལ་འགན་འཁྱེར་བྱས་དེའི་བརྒྱུད་བྱས་བོད་མི་ཅིག་གིས་ཨ་མི་རི་ཀའི་སྤྱི་ཚོགས་ལ་ཞབས་འདེགས་ཞུ་ཐུབ་པ་དང་། དེ་དང་མཉམ་དུ་དེའི་རྐྱེན་པས་ཨ་མི་རི་ཀས་བོད་པའི་ཐོག་ལ་རོགས་པ་གནང་ཐུབ་ཡག་གི་ཕན་ཐོགས་ཡོད་པ་དེ་འདྲ་ཚོར་ནས་གོ་སྒྲིག་ཞུས། ལགས་སོ། ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་དེ་ནི་བུ་ཆུང་ཚེ་རིང་ལགས་རེད། བུ་ཆུང་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན་ད་ཁྱོད་རང་ཚོའི་བོད་རིགས་གཞོན་སྐྱེས་ཀྱི་ཟབ་སྦྱོང་འདི་ལ་དམིགས་ཡུལ་གཉིས་འདུག་བ། གཅིག་གྲོས་ཚོགས་ཀྱི་ནང་ལ་བརྒྱུད་ནས་ད་ཅིག་ཨ་རིའི་ཆབ་སྲིད་དེ་གོ་རྟོགས་བྱེད་ཡ་དང་། གཉིས་ད་སོ་སོ་གི་ད་སོ་སོ་ཨ་རིའི་མི་སེར་ཅིག་ཡིན་ཙང་སྤྱི་ཚོགས་འདི་ལ་ཞབས་འདེགས་བྱེད་ཡ་རེད། དང་པོ་དེ་ད་ཨ་རིའི་གྲོས་ཚོགས་ཀྱི་ནང་གི་གྲོས་ཚོགས་འཐུས་མི་མང་པོ་ཞིག་ལ་ཁྱོད་རང་ཚོ་མཇལ་འཕྲད་གནང་འདུག་ཟེར་རང་ཚོ་ལ་གྲོས་ཚོགས་འཐུས་མི་ག་ཚོད་ཅིག་ལ་མཇལ་འཕྲད་གནང་སོང་། ཁོ་རང་ཚོ་ཅིག་སྐད་ཆ་བཤད་དུས་སོ་སོ་གི་ཚོར་བ་ག་འདྲ་ཞིག་ཡོང་གི་འདུག་ང་ཚོ་གྲོས་ཚོགས་གོང་མ་བྱས་འོག་མ་ལ་འགྲོ་ཡ་གི་གོ་སྐབས་བྱུང་སོང་། ཨ་ནི་དང་པོ་རེ་བྱས་ན་ཨ་ནི་US State Department ལ་ང་ཚོ་ནི་འགྲོ་ཡ་གོ་སྐབས་བྱུང་སོང་། ད་དཔེ་ཆ་བ་རེ་བྱས་ན་ཨ་ནི་Massachusetts གི་Senator གི་ཁོ་རང་གི་ཝ་ཇོ་ལ་ཕྱག་ལས་གནང་མཁན་Jim McGovern ཁོ་རང་གི་དངོས་གནས་བོད་པའི་ཐོག་ལ་སེམས་ཤུགས་དཔེ་འདུག་དེ་དངོས་གནས་ང་ཚོས་ཀྱི་ཞུས་མ་དགོས་པའི་ཐོག་ནས་ཁོ་རང་ཚོས་ཀྱི་ཡ་བོད་པའི་སྐོར་ལ་ཅིག་ཞུ་དུས་དངོས་གནས་ད་ང་ཚོས་ཀྱི་ཚོར་བ་འདི་ད་ང་ཚོས་ཀྱི་ད་བོད་པ་ཡིན་པ་ཅིག་ཆགས་བྱས་དངོས་གནས་ལས་འགན་དེ་ཧ་གོ་ཡ་དེ་ང་རང་ད་གོ་རྟོགས་ཡག་པོ་སྤེལ་སོང་། ཨ་ནི་ཁོ་རང་ཉེ་ཆར་བོད་ལ་ཕྱིན་ཡས་ཀྱི་གོ་སྐབས་བྱུང་ཤག་ནེན་སི་པེ་ལོ་སི་མཉམ་དུ། ཨ་ནི་ཁོ་རང་གིས་ཞུ་ཡས་ལ་བོད་ཀྱི་རྒྱ་མི་གི་སྟོན་སྟངས་དེ་ཨ་ནི་དཔེ་སྙིང་རྗེ་མོ་ར་ཅིག་ཁོ་རང་ཚོ་ཞུ་ས་དང་དེ་ཚོ་དཔེ་སྙིང་རྗེ་མོ་ར་ཅིག་སྟོན་ཤག་ཁོང་ཚོ་ལ། ཡིན་ནའི་ཁོ་རང་གིས་ལ་གསུངས་སོང་། ཡིད་ཞེ་དྲག་ཆེས་མི་འདུག་ཁོ་རང་གིས། ཨ་ནི་ཁོ་རང་གིས་ད་དངོས་གནས་བོད་པའི་ཐོག་ལ་རྒྱབ་སྐྱོར་དངོས་གནས་ཡོད་པ་དེ་ང་ཚོས་ཁ་སང་ཡག་པོ་ཞིག་ཧ་གོ་སོང་། ད་ཇིམ་མེག་གྷོ་ཝརན་དང་དེ་ནེན་སི་པེ་ལོ་སི་ལ་སོགས་པ་བོད་ལ་ཕྱིན་ནས་ཕྱིར་ཡོང་ནས་གསར་འགོད་གསལ་བསྒྲགས་ཅིག་ར་སྤེལ་རེད། ད་ཇིམ་མེག་གྷོ་ཝརན་ནི་ཁྱོད་གཉིས་ཡོད་ས་ལ་ཁྱོད་རང་ཚོ་མངའ་སྡེ་ནས་ཡོང་མཁན་རེད། བོད་དོན་ལ་ཡུན་རིང་བོ་སྒང་ནས་རྒྱབ་སྐྱོར་གནང་མཁན་ཅིག་རེད། ཁྱོད་དམིགས་བསལ་གྱི་ཚོར་སྣང་ག་རེ་བྱུང་སོང་། ལགས་རེད། ཨ་ནི་ང་མེ་ས་ཆུ་སེ་ཊི་ནས་ཡིན་པ་སོང་ཙང་ཁོ་རང་དེ་མེ་ས་ཆུ་སེ་ཊི་གི་ད་འཐུས་མི་རེད་བ། ཨ་ནི་ང་རང་མི་སེ་དགའ་བོ་འདྲ་བྱུང་། ཨ་ནི་ཁོ་རང་ཞུ་བ་ཡིན། ད་ལྟ་ང་ཚོ་ཁ་སང་ད་ལྟ་གསུམ་བཅུ་དུས་དྲན་སྐབས་སུ་ཁོ་རང་གིས་གསུང་འཕྲིན་བསྩལ་ཡོད་རེད། ང་ཚོ་ཨེ་མེ་རིས་བོད་པ་ཡིན་མཁན་དེ་ཚོ་ལ། ཨ་ནི་ད་ག་ནང་བཞིན་ང་ཚོ་བོད་ཀྱི་རྒྱལ་དར་ད་ལྟ་མེ་ས་ཆུ་སེ་ཊི་གི་ད་ལྟ་རྒྱལ་དར་འོག་ལ་སྒྲེང་ཡས་ཀྱི་བདུན་ཕྲག་ང་ཚོ་བདུན་ཕྲག་གཅིག་སྒྲེང་ཡས་ཀྱི་དུས་སུ་གོ་སྐབས་གནང་བ་རེད། ཨ་ནི་དེ་ཚོ་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་ད་ག་ནང་བཞིན་ཁོ་རང་བོད་ཕེབས་དུས་ད་ལྟ་གནས་ཚུལ་རྫུན་མ་སྟོན་གྱི་འདུག་ལབ་ཡས་ད་རང་རེད། དཔེར་ན་ཁོ་རང་ཚོ་ནང་གཅིག་ལ་ཁྲིད་སོང་ཟེར། ནང་གཅིག་ལ་ཁྲིད་དུས་ནང་མི་ཚང་མ་འདུག་ཟེར། ནང་གང་ཚ་ནང་ཕྱི་དུ་ཡག་པོ་བྱས། ཨ་ནི་སོ་ཕ་དེ་བཞུགས་འདུག་ཟེར། ཨ་ནི་ད་ལྟ་ནེན་སི་པེ་ལོ་སི་ལགས་ཀྱིས་ད་ལྟ་ཨ་མ་དེ་ལ་རང་བུ་མོ་ལོ་ག་ཚོད་རེད་ལབ་ཟེར། བུ་མོ་སུ་ལབ་ཡས་ཞོར་ད་ཡིན་ནའི་ལབ་དུས། ཨ་ནི་བུ་མོ་ལོ་ག་ཚོད་ལབ་མགོ་ནས་སྐད་ཆ་དྲིས་དུས། ཨ་ལས་ཨ་ལས་ལབ་འདུག་ཟེར། ད་ག་འདྲ་མི་འདྲ་དེ་ཁོ་རང་གིས་ག་རེ་གསུངས་སོང་ཟེར་ན། གཏམ་བརྗོད་དེ་ཡག་པོ་གོ་སྒྲིག་བྱས་བཞག་ཟེར། ཡིན་ནའི་ཡག་པོ་སྦྱོང་བརྡར་བྱས་རག་མི་འདུག་ལབ་ཡས་ཞོར་འདུག་ཟེར་འདུག་གསུང་གི་འདུག་དེ་འདྲ་མ་སོང་ད་ང་རང་ད་ལྟ་ཁོ་རང་ཚོ་གི་གཙོ་བོ་གྲོས་ཚོགས་འཐུས་མི་གཉིས་ལྟ་གི་འདུག་དང་པོ་དེ་ཁོ་རང་ཚོ་གི་འཐུས་མི་མངའ་སྡེ་དེ་ཁོ་རང་ཚོ་གི་ཁོངས་གཏོགས་ཀྱི་ས་ཆ་ཡིན་མིན་གཅིག་གཉིས་པ་དེ་ཁོ་རང་ཚོ་ལ་ད་ཌོ་ནར་ལབ་ར་ཞལ་འདེབས་བྱེད་མཁན་ཡིན་མིན་གཉིས་དེ་འདྲ་གཟིགས་འདུག་དེ་ཐེངས་པ་སོང་ཙང་ང་རང་དེ་གཉིས་པ་སོང་ཙང་ཨ་ནི་དེ་གི་མངའ་སྡེ་གི་མི་སོང་ཙང་ང་དང་ད་ལྟ་ནམ་མཁའ་ལགས་ཡོད་རེད། རེད། ཨ་ནི་ང་གཉིས་དང་དུས་སུ་འབོད་སྐུལ་ཞུ་བ་ཡིན། མུ་མཐུད་ནས་དུས་སུ་རྒྱབ་སྐྱོར་དང་མུ་མཐུད་ད་སྔོན་མ་ནང་བཞིན་གནང་རོགས་ཞུ་ལ་དུས་སུ་ཞུ་བ་ཡིན། དགའ་པོ་ཞེ་དྲག་བྱུང་སོང་། ལགས་སོ། ད་རུང་ཁྱེད་གཉིས་ཡོད་ས་ལ་ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཕྱིན་རེད་བ། ཨ་རིའི་ཕྱི་སྲིད་ལས་ཁུངས་ལ་ཕྱིན་ནས་བོད་དོན་འབྲེལ་མཐུད་པ་ལ་དངོས་སུ་ཐུག་རེད་བ་ཁྱོད་རང་ཚོ། ད་ལྟ་བོད་དོན་འབྲེལ་མཐུད་པ་ཁོ་རང་ད་ལྟ་ཕྱི་ལོགས་ལ་ཕེབས་ཚར་ཤག་དེ་ཡིན་པ་སོང་ཙང་ཁོ་རང་གི་འཐུས་ཚབ་དང་དུས་སུ་མཇལ་རག་པ་རེད། རེད། ན་དེ་གི་སྐབས་དེ་ལ་ཅིག་ཨ་རིའི་གཞུང་གི་ད་ཅིག་བོད་དོན་གྱི་སྒང་ལ་འཛིན་པའི་སྲིད་ཇུས་ག་རེ་ཡིན་པ་དང་སྲིད་ཇུས་དེ་ཚོ་ཅིག་གཏན་འབེབས་བྱེད་སྟངས་ག་རེ་ཡིན་པ་དེའི་སྐོར་ནས་བགྲོ་གླེང་བྱུང་ཡོད་ན། ལགས་རེད། ཁོ་རང་ཚོ་གིས་གསལ་བཤད་གནང་སོང་། ད་ཨ་རི་གི་ད་ལྟ་ང་ཚོ་ མདོར་བསྡུས་ཞུས་པ་ཡིན་ན་ཨ་རི་གི་སྲིད་བྱུས་དེ་བོད་ང་ཚོ་རང་དབང་རང་བཙན་གཙང་མ་ལ་རྒྱབ་སྐྱོར་མེད་པ་དང་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེ་ལ་རྒྱབ་སྐྱོར་ཡོད་པ་དེ་དངོས་གནས་ཚུལ་རེད། ཨ་ནི་དེ་ཡིན་པ་སོང་ཙང་ང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དེ་ལ་སོགས་པ་ལ་ད་ཁོ་རང་ཚོ་གི་རྒྱབ་སྐྱོར་བྱས་ཡོད་པ་སྔོན་མ་ཡིན་ན་བྱེད་ཀྱི་ཡོད་པ། ཨ་ནི་ད་དུང་ཡིན་ན་མུ་མཐུད་ནས་བྱེད་ཀྱི་ཡོད་པ། ཨ་ནི་དེ་ག་ནང་བཞིན་ཁོ་རང་ཚོ་ད་ནང་ང་ཚོ་ཨ་རིའི་ཇོན་ཁེ་རི་ཁོ་རང་གི་མགྲིན་ཚབ་པ་དང་ང་ཚོ་མཇལ་རག་པ་རེད། ཁོ་རང་སྤྱིར་བཏང་གསར་འགོད་གསལ་བསྒྲགས་ཅིག་རེད། ཡིན་ནའི་ཁོ་རང་ང་ཚོ་དམིགས་བསལ་ཐུག་ཡ་ར་ཨ་ནི་དུས་ཚོད་དམིགས་བསལ་བཏོན། ཨ་ནི་ཁོ་རང་གི་ད་ལྟ་རྒྱ་གར་གཅིག་ག་ཁོ་རང་ལ་གསར་འགོད་སྐོར་སྐོར་སྐད་ཆ་རེ་སུ་དེ་རྒྱབ་ལོགས་ལ་བོད་པ་བོད་པ་ཁ་ཤས་འདུག་ཨ་ནི་རང་ཚོ་བོད་དོན་གྱི་ད་འགྲོ་བ་མིའི་ཐོབ་ཐང་དང་དེ་ཚོ་ད་དེ་རང་ཚོ་གི་ག་འདྲས་གནང་དགོས་འགྲོ་ལ་ཨ་ནི་དེ་སྔོན་མ་ནས་ཟིན་ཚང་ཚ་ག་ཡིན་ད་ལྟ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་ཆོས་དང་རིག་གཞུང་སྲུང་སྐྱོབ་བྱས་དེ་ལ་ང་ཚོ་སྔོན་མ་ནས་ཡོད། ད་ལྟ་མུ་མཐུད་ནས་བྱེད་དགོས་རེད་བྱེད་ཀྱི་རེད་ཟེར་དུ་གསུངས་སོང་། རེད་ལགས་སོ། ད་ཚེ་རིང་དབྱངས་འཛོམས་ལགས། ད་གྲོས་ཚོགས་འཐུས་མི་ལ་སྐོར་ནས་མང་པོ་བཤད་ཡིན་ཙང་ད་ཁྱོད་རང་ཚོ་ཡུ་ཊ་ནང་ད་ལྟ་ང་རང་ཚོ་བོད་མི་མང་གི་སྤྱི་འཐུས་ཅིག་ཡོད་རེད། ཕྱག་མཛོད་ཚང་པད་མ་ལགས་ཡོད་རེད། དེ་བཞིན་ད་བོད་པ་ར་ད་མང་པོ་ཅིག་ཡོད་ཀྱི་རེད། ད་ཁྱོད་ད་ཚར་ནས་ཕྱིར་ར་ཕྱིན་ན་ཡུ་ཊ་ནས་ཅིག་ཡང་ཅིག་ས་གནས་ཀྱི་གྲོས་ཚོགས་འཐུས་མི་ཡིན་ན་འདྲ་དབུས་གཞུང་གི་གྲོས་ཚོགས་འཐུས་མི་ལ་འབྲེལ་བ་བྱེད་ཡ་དེ་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་འདུག་ད་ང་རང་ས་གནས་ཡུ་ཊ་ནས་ཡིན་དུས་དངོས་གནས་དཔེ་ཐག་རིང་པོ་རེད། དེ་ནས་ཡ་DC་ལ་སླེབས་དགོས་བྱུང་ན་ང་རང་དེ་ཐེངས་མ་དང་པོ་རེད། ཨ་ནི་དངོས་གནས་དེ་འཛུལ་ཞུགས་བྱས་པ་དེ་ང་དངོས་གནས་ཕན་ཐོགས་དཔེ་ཆེན་པོ་ད་རེད་ཤག་ང་རང་ལ་ད་བསམ་བློ་བཏང་སྟངས་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་ང་དཔེ་འགྱུར་བ་ཅིག་འགྲོ་སོང་བསམ་གི་བོད་པའི་གི་བོད་དོན་སྐོར་ལ། ཨ་ནི་ང་རང་ད་ཡུ་ཊ་ལ་ཕར་འགྲོ་རེ་བྱས་ནས་ཨ་ནི་ང་རང་ནང་བཞིན་ད་སློབ་སྦྱོང་བྱེད་བཞིན་པའི་ན་གཞོན་ཚང་མ་ལ་ཨ་ནི་དངོས་གནས་ད་སློབ་སྦྱོང་ད་མཉམ་དུ་བྱེད་ཡོད་རེད། ཡིན་ནའི་མཉམ་དུ་བྱེད་པའི་མཉམ་དུ་ལ་ཨ་ནི་བོད་དོན་སྐོར་ལ་ཨ་ནི་སེམས་ཤུགས་བྱེད་བྱས་ཨ་ནི་ད་པྲོ་གྲམ་དེ་འདྲ་ལ་ཨ་ནི་འཛུལ་ཞུགས་བྱེད་དེ་དངོས་གནས་གལ་ཆེན་པོ་ཡིན་པས་ཨ་ནི་ང་ཕར་འགྲོ་བྱས་དེ་ང་ཞུས་ན་བསམ་གི། ལགས་སོ། ད་ད་ག་ནང་བཞིན་ད་ཐེངས་ད་རུང་འདི་ད་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་ནས་རྒྱ་མིའི་མཁས་པ་ཞིག་དང་མཉམ་དུ་ཁྱོད་རང་ཚོ་སྐད་ཆ་བྱུང་འདུག་བ། ད་ར་ཚོར་བ་ག་རེ་བྱུང་སོང་། ཁོ་རང་གི་བཀའ་མོལ་འདི་ཨ་ནི་རྒྱ་མི་གི་ལས་ཁུངས་དང་རྒྱ་མི་གི་ནི་གཞུང་གི་སྐོར་ལ་ནི་ཁོ་རང་གིས་མང་པོ་ཅིག་པ་ཝར་པོའིན་ཊི་སྟོན་སོང་། ཨ་ནི་འདིའི་ནང་ལོགས་ལ་ཡང་ནི་ད་ལོ་ཁ་ཤས་ཤིག་ནང་ལོགས་ཨ་ནི་རྒྱ་མི་གི་འགྲོ་སྟངས་འདི་དཔེ་འགྱུར་བ་ཆེན་པོ་ཞིག་ག་འདྲས་ཕྱིན་ནས་འགྲོ་རྒྱུ་བྱས་ནི་ད་ད་ལྟའི་གནས་སྟངས་འདི་ནི་ཐབས་སྡུག་པོ་ཞིག་ཆགས་ཀྱི་ཡོད་པ་འདི་ནི་ཁོ་རང་གིས་གསལ་པོ་ཞིག་གསུངས་སོང་། རེད་ལགས་སོ། ཇོ་ཉེ་བ་སོ་ར་དེ་གི་ནང་སྣོན་པ་རྒྱག་ཡ་ག་རེ། ད་ལྟ་རྒྱ་མི་གི་རྒྱ་མི་དེ་རོ། ཁོ་རང་གི་བཀའ་མོལ་གནང་སྟངས་དེ་གསལ་པོ་འདྲ་བོ་རེད་ཤག་ད་ང་ཚོ་ནམ་རྒྱུན་འཚེ་མེད་ཞི་བ་དང་དེ་འདྲ་གསུང་གི་ཡོད་ར། ཁོ་རང་གི་འཚེ་མེད་ཞི་བ་དང་འཚེ་བ་གཉིས་ཆ་མཉམ་དུ་འགྲོ་དགོས་རེད་ཟེར་བ། ཨ་ནི་དཔེར་ན་བྱུང་བ་ཡིན་ན་རྒྱ་མི་གི་འགོ་ཁྲིད་དེ་ཚོ་ལྐོག་གསོད་བྱས་ཏེ་བྱེད་དགོས་བྱུང་ན་བྱེད་དགོས་ཀྱི་རེད། ག་རེ་ལབ་ན་ཁོ་རང་ཚོ་མི་ས་ཡ་མང་པོ་ལྐོག་གསོད་བྱེད་མཁན་གྱི་མི་དེ་འདྲ་རེད། བྱས་ཙང་དེ་འདྲའི་ཐོག་ནས་བྱས་པ་ཡིན་ན་མ་འགྲིག་ཡོད་མ་རེད་ཞུ་ཡ་དེ་རེད་ཤག་ཨ་ནི་སྤྱིར་བཏང་ཁོ་རང་གི་ཁོ་རང་སྤྱིར་བཏང་དཔལ་འབྱོར་རིག་པ་རེད་ཤག་ཁོ་རང་རྒྱ་མི་གི་དཔལ་འབྱོར་གྱི་གནས་སྟངས། རྒྱ་མི་གི་དཔལ་འབྱོར་དེ་ཡར་རྒྱས་འགྲོ་དགོས་རེད། ཡིན་ནའི་དེ་གི་རིན་ཐང་དེ་གི་རིན་པ་དེ་ག་སྤྲད་དགོས་རེད་ཞུ་ཡ་ཅོ་ར། དཔེར་ན་ཁོར་ཡུག་གཏོར་སྐྱོན། འགྲོ་བ་མིའི་ཐོབ་ཐང་རྩིས་མེད་བཏང་ཡ་ལ་སོགས་པའི་གི་ད་ག་འདྲ་མིན་ན་མི་རབས་དེ་ལ་ད་དཔལ་འབྱོར་ཡར་རྒྱས་འགྲོ་བ་ཡིན་མི་རབས་ཕྱི་མ་དེ་ཚོ་ལ་དཔེ་ཞེ་སྡང་དང་ཁོང་ཁྲོ་ལངས་ཡ་གི་ད་དེ་འདྲའི་གི་འགྲོ་སོང་བཏང་ནས་ཨ་ནི་དེ་བྱེད་དགོས་རེད་དུ་ཞུ་གི་འདུག་ལགས་སོ། ད་ཆོས་ཉིད་དོན་གྲུབ་ལགས་དགོངས་དག་ད་ཅི་ང་མིང་ནོར་སོང་། དེ་ནས་ད་ང་རང་ཚོ་བོད་པ་ཚང་མ་འདི་ན་བོད་པ་མང་པོ་ཅིག་ཨ་རིའི་མི་སེར་ཆགས་ནས་བསྡད་ཡོད་རེད། ད་ཐེངས་ཀྱི་སྦྱོང་བརྡར་འདྲ་བརྒྱུད་ནས་ཁྱོད་རང་ཉིད་ལ་མཚོན་ན་ཅིག་ཨ་རིའི་སྤྱི་ཚོགས་ནང་དུ་ཞབས་ཕྱི་ཞུ་ཡ་གི་ད་གལ་ཆེ་ལོས་ག་ཚོད་ཅིག་མཐོང་གི་འདུག་ལགས་རེད། ད་དེ་མ་བྱུང་སྐད་ཆ་ཚིག་ཅིག་ཞུ་བ་ཡིན། རེད། ད་ལྟ་ང་ཚོ་བོད་པ་སྤྱི་ཚོགས་དེ་ལ་ངོས་ལེན་བྱེད་ཐུབ་པ་གི་བློ་ཁོག་ཞིག་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་བོད་པ་དེ་ད་ལྟ་Tibetan diaspora ང་ཚོ་བོད་པ་གི་བོད་པ་འཛམ་གླིང་ལ་ཁྱབ་ཚད་དེ་ཤུགས་ཆེན་པོ་ཞིག་འགྲོ་གི་རེད། དེར་བརྟེན་ནས་ཨ་རི་རུ་ཡིན་ན་སྤུ་གུ་སྐྱེས་པ་ལ་ཁོ་མི་སེར་ཆགས་འགྲོ་གི་རེད། ད་དེ་མི་སེར་ཆགས་ང་ཚོ་མ་འདྲ་མང་པོ་ཡོང་པ་དེ་སྡུག་བསྔལ་ཞིག་རེད། ད་དེ་ལ་ང་ཚོ་གི་འདོད་མི་བྱེད་ཀྱི་དེ་དགོས་འདུག་བསམ་གྱི་འདུག་ད་ཡིན་པ་སོང་ཙང་ད་ཡིན་པས་ན་དེ་འདྲ་བྱས་པ་དེ་ང་ཚོ་ནུས་པ་ཞིག་རེད། ཕྱོགས་གཅིག་ནས་ཡང་ང་ཚོ་མི་སེར་ཆགས་པ་དེ་ང་ཚོ་ངོ་བརླག་འགྲོ་ལབ་ཡ་ད་དེ་འདྲའི་སྐད་ཆ་འབྱོར་ཏེ་ཕྱོགས་གཅིག་ནས་ང་ཚོ་གི་ནུས་པ་ཞིག་མཐོང་གི་འདུག་དཔེར་ན་ཨ་རི་གི་མི་སེར་འདྲ་བོ་ཆགས་པ་ཡིན་ན་ཁོ་ཨ་རི་གི་མི་སེར་ཡིན་པའི་ཐོག་ནས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ཨ་ནི་ང་ཚོ་གི་ད་ལྟ་ཨ་རི་གི་བོད་པ་ཨ་རི་དེ་མང་པོ་ཡོད་པ་སོང་ཙང་། ང་ཚོ་བོད་ཀྱི་ཆོས་དང་རིག་གཞུང་དེ་ཨ་རི་གི་ཆོས་དང་རིག་གཞུང་གི་ངོ་བོ་གི་ཅིག་ཆགས་འགྲོ། དེ་གི་ཐོག་ནས་ཁེ་ཕན་ལེན་ཡ། དེ་གི་ཐོག་ནས་ཁྲིམས་ལུགས་དང་མཐུན་པའི་རྩ་དོན་རྩོད་ཡ། ད་ལྟ་ང་ཚོ་བོད་ནང་བོད་ཀྱི་ཐོག་ལ་གྲོས་འཆར་མང་པོ་ཅིག་སྔོན་མ་མང་པོ་ཅིག་འགྲོ་བ་ད་ལྟ་ཁ་ཅིག་འགྲོ་བཞིན་པ་རེད། དེ་ཚོ་གི་ཐོག་ལ་ཤུགས་སྣོན་རྒྱག་ཡ་འདུག་སེ་འབད་བརྩོན་བྱས་དེ་འདྲའི་ཐོག་ནས་གོ་སྐབས་ཆེན་པོ་འདུག་བསམ་འདུག་ ལགས་སོ། ཚེ་རིང་ལགས། ང་ཚོས་འབད་བརྩོན་ག་རེ་བྱེད་དགོས་འདུག་དཔེ་མཚོན་ཅིག་དཔེར་ན་ཅིག་ད་ཨ་རི་གི་ལས་ཁུངས་ཁག་མང་པོ་ཞིག་གི་ནང་ན་དང་བླངས་བྱེད་ཡ་ཡིན་ན་རེད། དེ་གི་ནང་དུ་ལས་ཀ་འཚོལ་ཡ་ཡིན་ན་རེད། དེ་གི་སྐོར་ནས་ག་རེ་ཡིན། ད་ང་རང་འདྲ་བོ་བྱས་ན་ང་རང་ཚན་རིག་སློབ་སྦྱོང་བྱེད་བཞིན་པ་ཡིན། ཡིན་ནའི་ད་པོ་ལི་ཊིག་སི་སྲིད་དོན་སྐོར་ལ་ཡ་སློབ་སྦྱོང་མ་བྱས་པ་རེད་བྱས་ནས་ད་འཛུལ་ཞུགས་བྱེད་དེ་འདྲའི་ལ་འཛུལ་ཞུགས་བྱེད་ཐུབ་ན་དངོས་གནས་ང་ཚོ་སློབ་སྦྱོང་ད་བོད་པའི་འགྲོ་སྟངས་གཅིག་པོ་མ་རེད། ཨ་ནི་ཨ་རི་གི་གཞུང་གིས་ག་འདྲས་བོད་པའི་ཐོག་ལ་ཡ་ག་འདྲས་ཀྱི་དངོས་གནས་རྒྱབ་སྐྱོར་འདུག་ཁོ་རང་ཚོ་གི་ཨ་ནི་རྒྱ་མི་དང་བོད་ཀྱི་འབྲེལ་བ་འདི་ག་འདྲས་བྱས་ནས་ཉམས་ལེན་བྱེད་ཀྱི་ཡོད་མེད་དང་འོ་འདི་ཚོ་ཚང་མ་དངོས་གནས་ཁེ་ཕན་ཆེན་པོ་ཞིག་རེད་ཤག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ད་ཁྱོད་རང་གཉིས་བྲེལ་བ་ཞེ་པོ་ཅིག་རེད། ཡིན་ན་ར་ད་ཁྱེད་གཉིས་དོན་གྲུབ་ལ་དྲི་བ་མཐའ་མ་དེ་ཡིན། ད་ཁྱོད་རང་ཚོ་ག་རེ་ཟབ་སྦྱོང་གི་ད་ལས་རིམ་འདི་གོ་སྒྲིག་ཞེ་པོ་ཅིག་ཚགས་དམ་པོ་རེད་འདུག་དེ་རིང་གི་ཞོགས་པ་གི་དུས་ཚོད་འདི་ར་ཡང་འཆར་གཞི་ཅིག་རེད་འདུག་ད་ད་ག་ནང་བཞིན་ད་དེ་རིང་ད་ག་རེ་ཅིག་ག་རེ་གོ་སྒྲིག་བྱས་ཡོད་ན། ད་དེ་རིང་ང་ཚོ་ད་ལྟ་ང་ཚོ་ཀུན་གླེང་ལས་རིམ་དེ་གི་རྗེས་ལ་ཕོ་བྲང་དཀར་པོ་ནང་ལ་ང་ཚོ་ལྟ་སྐོར་འགྲོ་ཡ་གི་དུས་ཚོད་རྩ་ཆེན་པོ་རག་ཡ་རེད། དེ་གི་རྗེས་ལ་ང་ཚོ་ཨ་རིའི་དམངས་གཙོ་ལྟེ་གནས་ཁང་ཁ་སང་སྐྱབས་མགོན་རིན་པོ་ཆེ་དང་སྲིད་སྐྱོང་དེ་ཚོ་ཕེབས་སོང་། ཨ་ནི་དེ་ལ་ཡང་ང་ཚོ་ཡང་ཅིག་འགྲོ་ཡ་གི་དུས་ཚོད་ཡོད་རེད། ཨ་ནི་དགོང་དག་ང་ཚོ་བོད་པ་གི་ད་ལྟ་སྐྱབས་མགོན་རིན་པོ་ཆེ་འཁྲུངས་སྐར་སྲུང་བརྩི་སྐབས་སུ་ང་ཚོ་མགྲོན་འབོད་བྱས་སོང་། ཨ་ནི་དེ་ལ་འགྲོ་ཡ་ཡིན། ལགས་སོ། ཨ་ནི་ད་ང་འདི་ཞུ་ཡ་ཡིན། ད་དེ་བོད་པའི་ན་གཞོན་སློབ་སྦྱོང་བྱེད་བཞིན་པ་ཚང་མས་ཨ་ནི་དངོས་གནས་ད་བོད་ནང་ལ་བོད་མི་ཚོ་དངོས་གནས་ཁོ་རང་ཚོ་རྒྱ་མིའི་འོག་ལ་དཔེ་ད་དེ་དཀའ་ངལ་མྱངས་བསྡད་པ་དེ་ང་ཚོ་ཚང་མས་དཔེ་ཧ་གོ་གསལ་བོ་ཧ་གོ་གི་ཡོད་རེད། ཨ་ནི་ཧ་གོ་དུས་ད་དངོས་གནས་ཨ་རིའི་ནང་ལ་བསྡད་མཁན་བྱས་རྒྱ་གར་ནང་ལ་བསྡད་མཁན་གྱི་ཨ་ནི་སྤུ་གུ་ཚོ་ང་ཚོ་འདྲ་བོ་ད་ལོ་ཆུང་བ་ཚོ་སློབ་སྦྱོང་བྱེད་བྱས་ཨ་ནི་ད་བོད་སྐོར་ལ་ཡ་བསམ་བློ་བཏང་ཡ་དེ་དངོས་གནས་གལ་ཆེན་པོ་ཅིག་ཧ་ལས་པའི་གལ་ཆེན་པོ་རེད་ཤག་འོན་ཏེ་ང་ཞུ་རྒྱུ་བྱུང་། ལགས་སོ། ཐུགས་རྗེ་ཆེ་ལ། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནས་ད་ང་རང་ཚོའི་གོང་དུ་བཅར་འདྲི་ཞུ་ས་ནི་བོད་རིགས་གཞོན་སྐྱེས་འགོ་ཁྲིད་ཟབ་སྦྱོང་གི་ནང་དུ་མཉམ་ཞུགས་བྱེད་མཁན་ཆོས་ཉིད་དོན་གྲུབ་ལགས་དང་ཚེ་རིང་གཡང་འཛོམས་ལགས་རྣམ་པ་གཉིས་ཀ་ཡིན། རྣམ་པ་གཉིས་ཀ་ད་དེ་རིང་གི་ལས་རིམ་ནང་དུ་ཕེབས་ནས་སོ་སོའི་བསམ་ཚུལ་ལྷུག་པོར་བརྗོད་པ་ལ་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ་ད་མ་འོངས་ཀྱི་ལས་དོན་ལམ་འགྲོ་ཡོང་བའི་སྨོན་ལམ་ཡོད། ཐུགས་རྗེ་ཆེ་ལ། ཐུགས་རྗེ་གནང་། ཆེ།